ཤིས་ཚེ་རིང་ནོར་བུ་བརྒྱུད་ནས་ཨ་ཕྱི་དཀོན་མཆོག་སྐོར་ང་རང་དེ་སྐབས་བསླབ་བྱ་གསུངས་བཞག་དེ་ཚོ་གང་ག་ཨ་ནི་ད་ནང་ང་ཁྲིད་འདུག་དེ་ཞུ་བ་ཡིན། དེ་ཐུགས་ལ་ཡག་པོ་འཇགས་རོགས་གནང་། དེ་ནས་སེམས་ལྷོད་ལྷོད་བྱེད་དགོས་ཡོད་ས་རེད། དེ་རིང་སང་ཉིན་ཚན་རིག་ཡར་རྒྱས་འགྲོ་ནས་ནད་རིགས་དེ་འདྲའི་བཅོས་དཀའ་བ་མང་པོ་ཨ་ནི་བཅོས་ཐུབ་ཡག་གི་དེ་འདྲའི་ཐབས་ཤེས་རེ་ཞིག་ད་ཡག་པ་བཅོས་ཐུབ་གི་རེད། མགྱོགས་པོ་དྲག་གི་རེད་བསམ་པའི་ང་རེ་བ་སྨོན་ལམ་ཞུ་གི་ཡོད། ཨོ། དགེ་བྱམས་པ་འབྱུང་གནས། ཁྱེད་རང་ཁ་ཚོ་གཤག་བཅོས་བཏང་གི་ཡོད་པ་དང་གཤག་བཅོས་ལམ་ལྷོང་འདྲ་བོ་ཡག་པོ་བྱུང་ཡོད་པ། ཨ་ནི་ད་ལྟ་ཁྱོད་རང་གི་རོགས་པ། རྒན་ངག་དབང་སྙན་གྲགས་ཀྱི་བརྒྱུད་ནས་ངས་གོ་སོང་། ཨ་ནི་དཔེ་མི་སྲིད་པའི་དགའ་པོ་བྱུང་། བྱས་ཙང་ད་གལ་སྲིད་གཤག་བཅོས་འདྲ་བོ་བཏང་རྒྱུ་ཡོད་ན་ད། ད་སྨན་ཟོས་པ་ལས་གཤག་བཅོས་བཏང་ན་ད་ཡག་ཤོས་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁོ་ན་ཚ་ཁོ་རང་རྦད་དེ་རྩ་བ་ཉིད་ནས་ཕར་བཏོན་བཞག་གི་རེད། ད་རེས་གཤག་བཅོས་ལམ་འགྲོ་ཡག་པོ་བྱུང་ཡོད་ན་དཔེ་མི་སྲིད་པ་ཡག་པོ་རེད། ད་མགྱོགས་པོ་དྲག་གི་རེད། ཁྱོད་ཐུགས་ལྷོད་ལྷོད་བྱས་ཐུགས་སྐྱིད་པོ་བྱས་ནས་ནམ་རྒྱུན་ནས་སྣང་སྐྱིད་པོ་ཡོད་རེད། ཐུགས་སེམས་བག་ཕེབས་པོ་དང་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ཨ། སྐྱིད་པོ་བྱས་ནས་བསྡད་རོགས་བྱེད། དེ་ནས་གཙོ་ཆེ་བ་དེ་སྐུ་གཟུགས་ཡག་སླར་གསོ་བྱེད་ཡག་ཆེད་ལ། དོན་དུ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སོ་སོ་གི་ཟས་བཅུད་དང་དེ་ནི་སྨན་པའི་སྐད་ཆ་བཤད་པ་ནང་བཞིན་བྱས་བྱས་རེད་བ། གང་ཅིའི་ཐོག་ནས་ཐུགས་གཟབ་ཡག་པོ་ཅིག་གནང་རོགས་གྱིས། དེ་ནི་མགྱོགས་པོ་དྲག་པའི་རེ་བ་ཡོད། མགྱོགས་པོ་དྲག་གི་རེད། དཔེ་མི་སྲིད་པའི་ཡག་པོ་བྱུང་ཤག་ད་གཤག་བཅོས། ཁ་སང་སྔོན་མ་ངས་ཡིན་ན་གཤག་བཅོས་བཏང་རྒྱུ་ཡོད་ས་མ་རེད་དྲན་དེ་ཡིན་པ། བྱས་ཙང་གཤག་བཅོས་བཏང་རྒྱུ་ཡོད་ན་དཔེ་མི་སྲིད་པའི་ཡག་པོ་ཆགས་བསྡད་པ་རེད་ད། འོ་ཡ་འོ་ཡ། ཨ་ནི་མགྱོགས་པོ། ག་རེ་ཟེར་དགོས་རེད། སྔར་རྒྱུན་ནང་བཞིན་ཆགས་ཀྱི་རེད་གསུང་གི་འདུག་ཡིད་ཆེས་ཡོད། དེ་ནི་ཐུགས་ལྷོད་པོ་བྱས་ནས་སྐྱིད་པོ་བྱས་ནས་བསྡད་རོགས་གྱིས། འོ་ཡ་བྱམས་པ་འབྱུང་གནས། ད་ང་བློ་བདེ་སོང་ཚེ་རིང་ཅང་། འོ་ཡ། ཨོ་ལགས་སོ། ཨ་ཁ་ཁ། ཨོ་དཔེ་ས་འདུག་དེ་ང་ཡིན་པ། ཁྱོད་ཁ་སང་འཇང་གི་ཆེ་བྱང་ཆུབ་ཆོས་ཚོགས་སྐོར་དེ་དེ་ནས་ཁྱོད་བས་ནང་དེ་ཡོད། ཨ་ཁ། ད་དེའི་རྒྱུ་མ་ནང་ལ་ཤ་ཏོག་སྐྱེ་ཡ་དེ་ཚོ། ཅིག་བཟོ་རྒྱུ་འདུག་ད་སྐྱེ་མ་རེད། ཉེན་ཁ་ཡོད་རྒྱུ་མ་རེད། ད་ཁབ་དེ་ཚོ་རིམ་པ་རྒྱབ་ཀྱི་ཡོད་ན། ཨོ་དེ་ཚོ་སྨན་བཅོས་རིམ་པ་ཡག་པོ་འགྲོ་ཐུབ་ད་རོགས། ཨོ་སྨན་བཅོས་དེ་ཚོ་འགྲོ་དགོས་དཔེ་གལ་ཆེན་པོ་རེད། སྨན་བཅོས་ཡག་པོ་བསྟེན་རོགས་གྱིས། དེ་ནས་ཅིག་འགྲོ་སོང་དེ་ཚོ་ལ་གྲྭ་ཚང་རིན་པོ་ཆེ་ག་དུས་ཀྱི་སྐྱབས་འཇུག་བྱེད་ས་དུ་དེ་འདྲ་ཡོད་རེད་དེ། གང་ཐུབ་ཅི་ཐུབ་དེ་མིན་སྒོ་ནས་ཡག་པོ་བསྟེན། དེ་ནས་བསམ་པ་གུ་ཡངས་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འདུག་ད་ང་སེམས་ཅན་གྱི་ན་ཚ་སྡུག་པ་ཅི་ཟེར་བསམ་ནས་སེམས་ཤུགས་ཆག་རྒྱུ་རྩ་བ་ཉིད་ནས་མི་འདུག་ང་ཚོ་འཛིན་གྲྭ་གཅིག་པ་གཙང་པ་བློ་བཟང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འདུག་ད་ང་སེམས་ཅན་གྱི་ན་ཚ་སྡུག་པ་ཅི་ཟེར་བསམ་ནས་སེམས་ཤུགས་ཆག་རྒྱུ་རྩ་བ་ཉིད་ནས་མི་འདུག་ང་ཚོ་འཛིན་གྲྭ་གཅིག་པ་གཙང་པ་བློ་བཟང་བཟོད་པ་སྨན་ཁང་འགྲོ་ནས་དེ་ཁོ་ཀན་སར་རེད་འདུག་ཟེར་ནས། ཨོ་དེ་ལ་རེད། ཁོ་ཀན་སར་རེད་འདུག་ཟེར་ཡ་དང་ཆམ་པ་བརྒྱབ་འདུག་ཟེར་ཡ་འདྲ་པོ་ཅིག་གི་ཚོར་སྣང་ཅིག་མ་གཏོགས་ག་གལ་ཅིག་མི་འདུག་ཁོ་དེ་འདྲ་བྱས་ནས་ཨ་ནི་སྨན་ཁང་ནས་ཡར་སླེབས་ནས་ལས་གཞན་ཕ་གི་ཕྲུ་གུ་ཚོ་མཉམ་དུ་ཀི་ར་རྩེ་ནས་བསྡད་དེ་རེད། དཔེ་མ་སྲིད་ཡག་པོ་དྲག་ཡོད་རེད། ད་ལྟ་དཔེ་ཐང་ཐང་རེད། ཨོ་དེ་འདྲ་རེད་ཤག་འདུག་དེ་ནས་ཁོ་བོ་གི་རྒྱ་མཚོ་ཆགས་འདུག་ཟེར་ནས་དེ་ཚོ་རེད། དེ་ས་སྔས་མ་ནས་ཀན་སར་རེད་ཟེར་ནས་བཅོས་ཐབས་མི་འདུག་ཟེར་རེད། ཁོ་རང་གིས་ཅིག་བཅོས་དགོས་འདུག་ཟེར་ནས་ཁོ་གཤག་བཅོས་རྫུན་མ་འདྲ་གཏོང་རེད། མི་ཚོ་གིས་ཁོ་བོ་དེ་པགས་པ་འདྲ་ཅིག་གཤགས་རེད་མ་གཏོགས་ནང་ལ་ག་གེ་བྱས་ཡོད་མ་རེད་དེ། སོ་སོའི་བསམ་བློ་གི་ན་ཚ་དེ་ཚོ་དཔེ་ཡལ་འགྲོ་འདུག་ཨ། དེ་འདྲ་རེད་འདུག་བསམ་བློ་གཏོང་སྟངས་ལ་ཁྱད་པར་དཔེ་ཡོད་རེད། ཐུགས་རྗེ་ཐུགས་རྗེ་གཟིགས། དེ་ཚོ་དེ་དགོངས་པ་ཡག་པོ་བཞེས་རོགས་གྱིས། དེ་ནས་ང་ཚོ་དུ་བ་ང་རྡོ་རྗེ་གདན་ཡོད། དེ་ནས་སང་ཉིན་མཆོད་རྟེན་དེ་ཚོ་ནང་འགྲོ་ནས་དེ་ང་ལ་དགོངས་ཞུ་ཞིག་དེ་རྒྱག་འོ་ལགས་སོ། ཨོ་གཏམ་བཟང་ཞེ་པོ་ཞིག་གོ་ཞུ། ད་གཏམ་བཟང་ཞེ་པོ་ཞིག་གོ་ཞུ། དཔེ་མི་སྲིད་པའི་སེམས་ལ་དགའ་བོ་དགའ་བ་དཔག་ཏུ་མེད་པ་ཞིག་བྱུང་སོང་། ངས་ནི་ད་ཁྱེད་རང་དེ་སྙུང་ནས་བསྡད་དེ་ས་ཡི་བསམ་ཞུ་མ་གཏོགས། ད་འདི་འདྲའི་དགེ་སློང་རྒྱུགས་སྤྲོད་ལ་ཕེབས་ཐུབ་ཡག་གི་རེ་བ་ཁོ་རང་ཁྱོན་ནས་བསམ་བློ་ནང་འཁོར་མ་སོང་། ད་དེ་རིང་ཁྱེད་རང་གིས་དངོས་གནས་དྲང་གནས་དགེ་སློང་རྒྱུགས་སྤྲོད་ལ་ཕེབས་པ་ཙམ་དུ་མ་ཟད། དེ་ནས་རྒྱུགས་སྤྲོད་དེ་ཚོ་དཔེ་ཆ་ཚང་རྒྱུགས་ལེགས་པར་བྲིས་ནས་ནི་སྐུ་གཟུགས་དེ་རྗེས་ལ་མི་ཚེ་གི་བདེ་ཐང་ལ་དཀའ་ངལ་མེད་པ། ཨོ་དེ་འདྲ་བྱུང་ཡོད་ས་རེད། དཔེ་མི་སྲིད་པའི་དགའ་བོ་བྱུང་། ལགས་སོ་ལགས་སོ། ད་དཔེ་ཡག་པོ་རེད་ཤག་ཨ་ནི་ཡིན་ན་ད་དུང་ལ་ནི་ཁྱེད་རང་གི་ཨ་ནི་སྙུང་གཞི་དེ་ཚོ་ལ་བརྟག་དཔྱད་དང་ནི་དེའི་ཐོག་ལ་འཕྲོད་བསྟེན་དང་ཨ་ནི་དཔེ་ལྷད་ཡོང་མ་ཤོར་བ་ཡག་པོ་ཞིག་གནང་རོགས་གྱིས། ཨ་ནི་དཔེ་མི་སྲིད་པའི་དགའ་བོ་བྱུང་། ཡ་ཡ་ཡ། ལགས་སོ་ལགས་སོ། ད་ང་ལ་ཅི་འདྲ་ཀི་མི་ཀི་གོ་ཅི་འདྲ་ཀི་མི་ཀི། ཁ་ཚོ་ངས་ དགེ་ཕྲུག་དེ་འདྲས་དེ་ལ་འགྲོ་ནས་ཨ་ནི་ག་རེ་གི་ཟེར་གི་འདུག་དེ་ང་ལ་ཅི་ག་ཞིག་མི་དགོས་ཟེར་ནས་ངས་ལབ་ཡིན། འོ་ཅི་དྲན་ང་ལ་དེ་འདྲས་གི་ཡ་མི་འདུག་གི་གཏོང་ཐུབ་ལ། ལགས་སོ་ལགས་སོ། ད་ཁྱེད་རང་སྙུང་གཞི་དཔེ་དྲག་ཡ་དེ་དཔེ་མི་སྲིད་པའི་དགའ་བོ་ཞུ་མི་སྲིད། ད་ཁྱེད་རང་སྙུང་གཞི་དེ་ཨ་ནི་ལྗིད་ཁོག་ཚ་བོ་རེད་བ། འོ་ད་དེ་དཔེ་མི་སྲིད་པའི་གི་ད་དངོས་གནས་དྲང་གནས་ལྷ་བླ་མ། འོ་ཡི་དམ་ཆོས་སྐྱོང་དང་བཅས་པ་གི་ཁྱེད་རང་ལ་གྲོགས་འཕྲིན་ལས་ཡག་པོ་ཞིག་མཛད་ཀྱང་འདུག་ཡ་ཡ་ཡ། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་བཀྲ་ཤིས་བདེ་ལེགས། གཏོང་ཐུབ་ལ། གཏོང་ཐུབ་ལ། ཨོ་བཀྲ་ཤིས་བདེ་ལེགས། གྲོགས་མི་ཡོ། ད་ཅི་དེ་ནི་ཡ་ད་སུ་ད་སུ་དེ། གཤིན་རྗེ་ཁ་ནས་ཐར་བ་རེད་ད། གཤིན་རྗེ་ཁ་ནས་ཐར་བ་རེད་ད། ད་ཁོང་ད་ཡོང་མ་རེད། ཡ་དྲག་པོ་རེད། དྲག་པོ་རེད། དཀོན་མཆོག་གི་ཚིག་ལས་ད་ཡ་དྲག་པོ་རེད། ད་ཡག་པོ་བྱུང་རེད། ཁ་ཚིག་ཡིན་ཤག་ཅི་བྱེད་དེ་བྱེད་དེ་ཁ་ལ་མང་པོ་འཕྲད་ཡོད་ད། ཨོ་དེ་འདྲ་རེད་ད། ཡ་དྲག་ད་དཔེ་ཡག་པོ་དང་བསམ་རྒྱུ་ཡག་པོ་རེད། རྒན་གྱི་མེ་འོ་ཅག་དཔེ་ཡག་པོ་ད་ཁྱེད་ཚོ་སྙེ་མ་པ་གཉིས་ནས་སྙེ་མ་གི་འཇིག་རྟེན་ནང་ལ་ཕར་འཛུལ་ཚར་ད། སྙེ་མ་གི་ཞིང་ཁམས་ནང་ལ་ཕར་འཛུལ་བྱས་ཡང་འཚོ་བ་མི་ཚེ་མི་འདྲ་བ་ཞིག་ང་དེ་ཁ་ལག་གི་བྲོ་བ་དང་སྙེ་མ་གི་བྲོ་བ་དེ་ཚང་མ་མཉམ་མྱོང་བྱས་བསྡད་ཀྱི་ཡོད་རེད། ཡག་པོ་རེད་ཡ་ཡ། ང་དེ་ད་ལྟ་བལ་ཡུལ་ཚུར་སླེབས་ཚར་ཡིན། ད་བལ་ཡུལ་ལ་དེང་སང་དཔེ་མ་སྲིད་སྐྱིད་པོ་འདུག་ད་གནམ་གཤིས་སྐྱིད་པོ། ཆར་པ་དང་སྔོ་ལྡིང་ལྡིང་། དབྱར་ཁ་ས་འདྲ་ཆགས་ཏེ་ཤག་དཔེ་མ་སྲིད་སྐྱིད་པོ་བྱས་འདུག་དེང་སང་ང་ཚོ་ལ་ཚ་བ་མི་འདུག་དཔེ་ཡག་པོ་འདུག་ཨ་ཡ། དེ་ནས་གཏོང་ཐུབ་བཀྲ་ཤིས་བདེ་ལེགས། ད་ཁྱོད་ཀྱི་དེབ་དེ་ངའི་གོས་ལོག་གོང་ཚད་ཟིན་མ་ཀློག་ཚར་དང་། དེ་ནས་དེབ་གཉིས་དཔེ་མཛོད་ཕར་ང་དེ་དེ་རིང་ཕར་ཁྱེར་འགྲོ་ཞིག་དེ་རིང་ཕར་བཞག་མ་དེར་སང་ཉིན་གནངས་ཉིན་དེ་རིང་ཡང་རྡོ་རྗེ་གདན་ལ་མི་སུ་འགྲོ་གི་རེད། དེ་ངས་གི་ཆ་སོང་ག་ནས་མ་ཀློག་ཐབས་མ་དེ་ཚང་ས་ཁ་ཤས་ཁ་ཤས་མ་དེ་རིང་མ་ལ་དཔེ་སྤུས་དག་རེད་ཅག་གོ་བདེ་ཉན་ཁ་དཔེ་ཡག་པོ་ཆགས་ཤག་ནང་དང་ཆེ་རེ་མི་འདུག་ཕན་ཐོགས་ཡག་པོ་ཆགས་ས་འདི་ཆེ་ནས། དེ་ནས་ད་ངས་ཁྱོད་ལ་ཕར་ལན་ཕུལ་ཐུབ་ཡོད་མ་རེད། ང་གྲལ་ཁ་བཟོ་ས་ངས་ཟིན་གི་བཟོ་ནས། དེ་ནས་ཁྱོད་དེ་བརྟག་དཔྱད་གཏོང་རེས་ཆེ་རེད་འདུག་ཟེར། ད་ཁོ་ཚོས་བརྟག་དཔྱད་དེ་ཞེ་ནོ་ཚ་བོ་གཏོང་འདི་ད་ཆེ་རེད་ཟེར། ཁྱོད་དེ་རྗེས་ང་ལ་ཚུར་ལས་ཁྱོད་ཁ་པར་ཐེངས་མ་གཉིས་གཏོང་རེས་ངས་ཕར་ཤེས་ཁྱོད་ཁ་པར་ཚ་བར། དེ་ནས་དེ་ག་རེ་ག་རེ་རེད་འདུག་ཟེར། ན་ཚ་དེ་ཟེར། ཁྱོད་ང་འདི་ནང་ལས་བཞག་བཞག་རོགས་བྱེད། ཐུགས་རྗེ་ཆེ། ཨོ་ཡ་ཡ། ཨོ་ད་འདི་ད་ད་ཡོད་ཐག་ཆོད། ད་ཁྱོད་བརྒྱ་ཆ་100་གསུང་གོ་དེ་འདྲ་ད་བྲིས་ཚར། སོ་སོ་བཟོ་ནི་ཁ་ཏི་ཡོད་དྲག་ད་ཏག་ཏག་འདྲི། ད་ང་ཚོ་ཐུག་པ་ང་ད་ཉིན་15་ཉི་མ་འདི་རྗེས་རྒྱག་གི་ཟུག་ཅི་ལས་འོ།